དེ་ནས་དེ་ལ་ཁོ་གསོལ་བ་བཏབ་དེ་ནི་ད་འདི་འདྲ་ཙི་རྒྱལ་པོ་ལ་ཡང་དེ་ཙི་ཡོངས་སུ་རྫོགས་པ་དེ་ཚངས་པ་ལ་གནས་ཚུལ་མགོ་ནས་མཐའ་ཡི་བར་དུ་ཅིག་ཞུས་ཟིག། དེ་ནས་ཚངས་པས་གོ་ཡ་ཡ་ཡ་ད་གའུ་བཟང་པོ་དེ་འདྲ་བཟོ་རྒྱུ་དེ་འོ་ཚ་དུ་དེ་འདྲ་བཟོ་བ་རྒྱུ་རེད། དེ་འདྲ་བཟོ་བ་རྒྱུ་རེད་གསུངས་དེ་ནི་ད་ཚངས་པས་དེ་གསུངས་ཟིག། དེ་གསུངས་ཚར་བའི་སྐབས་སུ། དེ་ནས་ད་ཁོང་རང་ཚངས་པ་མདུན་ལ་དེ་འདྲ་བཞུགས། ཚངས་པས་གི་ཁྲུས་དང་རབ་གནས་ལ་སོགས་པ་ཁོ་རང་ལ་བྱས་དེ་འདྲའི་ཙི་བསྡད་ཟིག། དེ་ནས་ཁོ་རང་གི་ཐེ་ཚོ་བསམ་བློ་ཙི་གཏོང་ཟེར། ལས་ང་ཨ་མྱེས་ཀྱི་ནང་རོ། ང་ཆུང་དུས་རང་གི་ཨ་མྱེས་ཀྱི་ཤེས་འདི་དེ་ལ་དེ་ནས་ཚངས་པ་དྲང་སྲོང་བདེ་བྱེད་ཀྱི་ད་ལུས་ཀྱི་ཚུགས་ཀ་ཟེར་འདྲ་ལོ་ཡི་ཆེ་ཆུང་ཟེར་འདྲ་ད་ཡོངས་སུ་རྫོགས་པ་དེ་ཙི་ཤེས་ཡིན་འདི་དེ་ལ་ད་དེ་གི་ཤེས་པ་ནང་བཞིན་དུ་ད་ལྟ་དེ་ད་ལྟའི་སྐབས་སུ་ཡང་ཚངས་པ་འདི་ལ་འགྱུར་ལྡོག་ཚོ་སྤུ་ཚ་སུ་སོང་མང་གི་དེ། དེ་ནས་འདི་མ་ཚད་ཤི་རྒྱུ་དགོས་ཀྱི་ཙི་ཀྱི་མེད་ཟེར། ངའི་ཨ་མྱེས་དེ་ས་ནང་རང་ནས་ཤི་ཚར་དེ་དེའི་སྐབས་སུ་གོ་ད་ཚངས་པ་ཨ་འདྲི་བཟོ་བ་རེད་ཚོ་དེ་ཤེས་འདི་དེ་ལ་ད་ཁོ་ཨ་ས་ཚ་ཁྱེད་ཚོ་དེ་གོ་ཨ་ན་ཐང་དུ་ཚངས་པ་ན་རྒྱུ་དགོས་ཀྱི་ཤི་རྒྱུ་ཙི་མེད་ཟེར། ཨེ་ལས་ཁྱེད་ཡིན་ས་འགའ་སོང་། ཁོ་རང་ངོ་ཚ་མེད་དུ་བཙོང་འདི་ནི་ད་ཚངས་པ་འདི་ལ་ཡག་སོང་ལས་ཚངས་པ་ཧོ། ང་ཨ་མྱེས་ཀྱི་ད་ཆུང་དུས་ཨ་མྱེས་ཀྱི་ཤེས་འདི་བའི་སྐབས་སུ་ཁྱོད་ཀྱི་ཚངས་པ་གི་ལུས་ཀྱི་ནང་གི་ལོ་གི་ཆ་ཚད་ད་ཡོངས་སུ་རྫོགས་པ་དེ་ཙི་ཤེས་མྱོང་བ་དེ་ནི། འདུག་ག་ད་ཁྱོད་ལ་དགོས་ཀྱི་ཤི་རྒྱུ་ཙི་ཀྱི་མེད་ཟེར་དེ་ཁྱོད་ཁྱེད་རེད་གི་ཐེ་ཚོམ་ཟེར་དེ་བཙོང་བའི་སྐབས་སུ་ཚངས་པས་གསུངས་འདི་ནོ། འདྲ་མ་རེད་འདྲ་མ་རེད། ཁྱོད་ཚོ་དེ་སོ་སོ་སྐྱེ་བོ་ཐ་མལ་པ་བཟོ་རྒྱུ་དེ་རེད། ང་ནི་ད་དམ་པའི་ཆོས་སྒྲུབ་པ་ལ་བརྟེན་ཏེ་འདི་ད་ཚོགས་གཉིས་འདི་ལ་བཞུགས་འདི་དེ་ལ་འགྲོ་བ་མི་རྣམས་ཀྱི་ང་རྒྱལ་ཐ་མ་རེད། དེ་ཡིན་ནའང་ད་ཚེ་བཟང་སྐལ་བཟང་ལ་ཐོབ་འདི་དེ་ཚོ་ལྷ་ཡིན་ནི་ལྷ་མོ་5500་གི་ཁོང་ལ་ཁྲུས་བྱས། བ་ཚོ་མི་ཡིན་ནི་མི་མོ་5500་གི་ཁོང་ལ་ཁྲུས་བྱས། འོ་ཚོ་ཀླུ་ཡིན་ནི་ཀླུ་མོ་5500་གི་ད་ཚེ་བཟང་སྐལ་བཟང་རྣམས་ཀྱི་ཁྲུས་བྱས་ཡ་ད་ཁྲུས་དང་རབ་གནས་བྱས་དེ་འདྲ་བྱས་འདི་སོ་རུ་ཁ་ད་དེ་ཡུལ་དགོས་ཀྱི་ཤི་རྒྱུ་མེད་ལེ་རེད་དེ་ཟེར་ཟེར། དེ་བཙོང་བའི་སྐབས་སུ་ཨོ། དུད་འགྲོ་ངོ་ཚ་སུ་ཆེ་སུ་སོང་ཚངས་པས་དེ་ད་ལྟ་འདི་ཉ་བ་གི་དད་པ་ཞུ་དེ་རེད་འདི་དེ་ལ་དེ་རང་མ་ཚངས་པ་ང་ས་ལ་འདུག་འདི་དེ་ལ། དུད་འགྲོ་ཤི་རྒྱུ་དགོས་ཀྱི་མེད་ཟེར། དུད་འགྲོ་གི་ད་ལྟ་མཁའ་འགྲོ་མ་རྣམས་ཀྱི་དབང་དུད་འགྲོ་དྲངས་ནས་ཟེར། ད་ཚངས་པ་ལ་དུད་འགྲོ་དྲངས་ཟེར་བསམ་བློ་གཏོང་ཐོང་གི་ཐ་མ་ལ། དེ་ནས་ཉ་བ་ཁྱི་བསམ་བློ་གཏོང་ཟེར། ཨེ་ཁར་ལས་བསམ་བློ་གཏོང་འདི་དེ་ལ་དེ་དབང་དེ་ང་རུ་ལ་བཙལ་ཨེ་ཐུབ་ལྟ་དགོས་གི་དེ་སོང་ཟེར། ད་ཚངས་པ་ལ་ད་ལྟ་དེ་ཚོ་ལྷ་ཡིན་ན་ལྷ་མོ་5500་གི་ཁྲུས་བྱས། བ་ཚོ་མི་ཡིན་ན་མི་མོ་5500་གི་ཁྲུས་བྱས། འོ་ཚོ་ཀླུ་ཡིན་ན་ཀླུ་མོ་5500་གི་ཁྲུས་བྱས་འདི་སོང་ཟེར། དེ་ཁྲུས་དེ་ང་ལ་སྐྱེ་ཨེ་ཐུབ་ལྟ་དགོས་གི་དེ་ཚངས་པ་ལ་དེ་ཁྲུས་དེ་ང་ལ་སྐྱེ་ཐོབ་སོང་ན་དེ་ནས་ང་གོ་ད་དགོས་ཀྱི་ཤི་རྒྱུ་མེད་ཟེར་རེད་གི་སོང་ཁུར་གི་དེ་སོང་ཟེར། དེ་སོང་བའི་སྐབས་སུ་ད་སང་ཉིན་ཡང་ནམ་ལངས་དུས་ཁུར་ཚངས་པ་གི་མདུན་ལ་རྒྱག་སོང་། ཚངས་པ་ལས་ཧེ་ལ་དེ་ཚོ་ལྷ་ཡིན་ནི་ལྷ་མོ་5500་གི་ཁྲུས་བྱས། བ་ཚོ་མི་ཡིན་ནི་མི་མོ་5500་གི་ཁྲུས་བྱས། འོ་ཚོ་ཀླུ་ཡིན་ནི་ཀླུ་མོ་5500་གི་ཧེ་ལ་ཁྲུས་བྱས་འདི་སོང་ཟེར། དེ་ནས་དེ་ཁྲུས་དེ་ང་ལ་གོ་སྐྱེ་ཐོབ་དགོས་གི་ཚངས་པ་དེ་ཞུས་ཟེར། དེ་ཞུས་པའི་སྐབས་སུ་ཚངས་པས་ཆི་ཟེར་ཟེར་ན། སེམས་ཅན་ལས་ངན་པ་ཁྱོད་ཚོ་གི་མྱི་ཚེ་ཚེ་ལ་ཉག་ཆུང་ཆུང་ཟེར་དམྱལ་བ་སྡུག་གིན་ཁྱོད་ལ་ཟེར་ལ། དེ་ནས་དེ་ཚོ་ལྷ་ཡིན་ནི་ལྷ་མོ་5500་གི་ཁྲུས་ཟིག་གང་ལ་ཐོབ། བ་ཚོ་མི་ཡིན་ནི་མི་མོ་5500་གི་ཁྲུས་ཟིག་གང་ལ་ཐོབ། འོ་ཚོ་ཀླུ་ཡིན་ནི་ཀླུ་མོ་5500་གི་ཁྲུས་ཟིག་ཁྱོད་ལ་གང་ལ་ཐོབ། ཐོབ་ཀྱི་ཡོད་མེད། དེ་ནས་ཚངས་པ་ཁོ་འདྲ་ཡིན་ན་ད་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ཚོགས་བསགས་སྒྲིབ་སྦྱོང་བྱེད་གི་ད་རིང་གི་བསོད་ནམས་དེ་ཡོང་གི་ཁོང་ལ་འདི་འདྲ་ཟིག་ཁྲུས་ཐོབ་འདི་ལ་རེ་མེད་ཙི་རྩ་བ་ཉིད་ནས་ཡོད་མ་རེད་དེ་ཞུ་ཟེར་དེ་སོང་ཟེར། དེ་སོང་བའི་སྐབས་སུ་ཁོས་ཆི་ཟེར་ཟེར་ན། ཁོ་དེ་ཚངས་པ། དེ་ནི་ང་ལ་དེ་གི་ཁྲུས་ཐོབ་པའི་གི་སྐལ་བ་མེད་ན་ང་ཀླུ་མི་མགོ་དཀར་པོ་ཚང་གི་ཨ་མ་ཚངས་མའི་རྒྱལ་མོ་མི་མགོ་དཀར་པོ་ཉིད་ཀྱི་གའུ་བསམ་པ་དེ་འདྲ་ཚོ་ཅེས་གནང་དེ་ནི་ཅི་བསམ་ཆོས་བཞིན་ནི་འདྲ་ང་རུ་གི་ཚེ་བསམ་འདི་དང་ཡོངས་སུ་རྫོགས་པ་འདི་འདྲ་བོ་རེད་ཟེར། དེ་ནི་ང་དེ་གི་ཁྲུས་ཁེར་མ་ཐོབ་ལུས་ཀྱི་བསམ་དེ་དེ་མ་འགྲུབ་རེད་ཟེར་ན། དེ་ནི་གའུ་བསམ་པ་དེ་འདྲ་ཚོ་ཅི་འདི་བསམ་པ་གི་དོན་འགྲུབ་ཆེ་མ་ཡིན་ཟེར་དེ་ངས་སྡོང་མགོ་རྒྱག་དགོས་ཟེར་ན་གའུ་ད་ས་མགོ་རྒྱག་ཡོད་ཤི་ཚེ་དེ་ཙེ་ཡོང་ཟེར། དེ་ཙེ་ཡིན་པའི་སྐབས་སུ་ད་ཚངས་གི་གི་བསམ་དེ་ཁོར་ཁོར་ཁོར་དེ་གའུ་དེ་སྡོང་མགོ་མ་རྒྱག་མ་གཏོགས་སེམས་ཅན་སྤྱི་མཐུན་གྱི་སེམས་ནང་ལ་ལྷོ་འཛམ་བུ་གླིང་ལ་ད་ནད་ཡམས་མུ་གེ་ལ་སོགས་པ་གའུ་སྡོང་མགོ་རྒྱག་ཡོད་ན་དེ་འདྲ་ཟིག་ཡོང་རོགས། དེ་ནི་དེ་ཁྱོད་གའུ་དེ་དེ་འདྲ་མ་བྱེད་དེ་འདྲ་མ་བྱེད། ངས་གའུ་གི་མ་ཡིག་གི་ལུང་བསྟན་ནང་བྱས་ད་བསམ་དེ་ནི་ད་གའུ་དེ་གི་རྒྱ་ལ་ད་མ་ར་ཁ་འདྲ་ཚེ་འདི་གི་དེ་ནང་ལ་མ་ཡིག་གི་ལུང་བསྟན་མཁའ་འགྲོ་གི་བརྡ་ཡིག་བཟོ་གི་དེ་འོ་ད་སོ་ཟེར། ད་མཁའ་འགྲོ་གི་བརྡ་ཡིག་དེ་དེ་ནི་ཚད་ལྡན་གི་བླ་མ་ད་དུ་སུ་ཐམས་ཅད་གི་བལྟས་ན་མ་གཏོགས་པ་ཧ་མི་གོ་རྒྱུ་དེ་འདྲ་ཡོད་གི་རེད། འོ་ད་མཁའ་འགྲོ་གི་བརྡ་ཡིག་ལྟ་རྒྱུ་ཟེར། དེ་ནས་ད་ཚངས་པ་གི་དེ་གའུ་དེ་ཚེ་ཁ་ཚེ་དེ་ནི་མཁའ་འགྲོ་བརྡ་ཡིག་ནང་ལ་བཙལ་ཏེ་ཟེར། ད་དམྱལ་བ་སྡུག་གིན་རྫོགས་ཀྱི་དེ་ལ་ལྷ་ད་ད་འདི་དེ་ཚོ་ལྷ་ཡིན་ནི་ལྷ་མོ་5500་དང་བ་ཚོ་མི་ཡིན་ནི་མི་མོ་5500། འོ་ཚོ་ཀླུ་ཡིན་ནི་ཀླུ་མོ་5500་གི་ཁྲུས་ལེན་གྱི་ཐོག་ཟེར། ད་ད་ད་མ་ཡིག་གི་ལུང་བསྟན་ནང་ལའང་འོ་ཟེར། འོ་འདི་དེ་ལ་དེ་ནས་ཚངས་པའི་གི་གསུང་འདི་ནི་འོ་ཡ་ཡ་ཡ་ད་ཚངས་པ་དམྱལ་བ་སྡུག་གིན་ཁྱོད་གའུ་བསམ་པའི་དོན་འགྲུབ་འདི་ལས་དབང་གི་ཁྱོད་ཀྱི་ལག་ལ་རྒྱག་ཨམ་པ་དེ་ཀ་དེ་དེ་ནས་ད་མདོ་ད་ད་འདི་འོ་གའུ་གི་མ་ཡིག་གི་ལུང་བསྟན་ནང་དུ་ན་དེ་ནས་ད་ཁྱོད་ལ་འདི་ལྷ་མོ་རྣམས་ཀྱིས་དེ་ནས་ཁྲུས་ལེན་གྱི་ཐོག་ཟེར་གྱི་ནང་དོན་དག་བྲིས་ཡོང་གི་དོན་དག་མཛད་ཡོང་གི་དེ་ཟེར་ཟེར། ད་ཁོ་དགའ་ནས་ཉན་གི་དེ་ནས་ད་ནང་ཁྲུས་ནང་ཐོ་རེ་ཁྱེར་འདྲི་རེ་ཟེར་ཚངས་པ་ལ་ཡར་ཚུར་ཞུས་ཟེར་དུས་ད་ཚངས་པ་གི་ཚེ་བཟང་སྐལ་བཟང་དོན་དག་དུས་ཚོད་བཟང་པོ་ད་དོན་དག་ལ་ཕན་རེད། ད་སང་ཉིན་གནངས་ཉིན་འདྲ་ཅིག་ལ་དེ་ནས་དེ་དུས་བཟང་དེ་ལ་ཐོབ་འདུག་རེད་གསུངས་ཚངས་པས་དེ་གསུངས་ཟེར། ད་ཁོ་དགའ་ནས་ཉན་གི་དེ་ཚོ་ད་ནི་དེ་ཚ་ཉིན་སང་ཉིན་གནངས་ཉིན་རེད་ཚོ་ད་དེ་ཚེ་བཟང་སྐལ་བཟང་གི་དེ་དུས་ཆེན་དེ་ལ་ཐོབ་འོང་ཟེར། དེ་ཐོབ་འོང་པའི་སྐབས་སུ་ད་ད་ད་འདི་དམྱལ་བ་ཚངས་པ་གི་ཁྲི་གི་ཞབས་ལ་ག་དེ་ཟེར་ཚངས་པས་ད་ན་སྦས་ཡོད་ཟེར། དེའི་སྐབས་སུ་ཚངས་པ་ཡོད་ད་ཁང་པ་ཁོང་རུ་བཞུགས་འདུག་ཟེར། དེ་ན་ཐོག་ཚད་སང་འོ་ད་སོ་ཟེར། ཞ་ཡི་ཁོང་ཐོག་ཚད་སང་འོ་ཟེར། དེ་གི་ཡོད་ཐོག་མ་ དེ་ལ་འཇོག་དེ་ལ་དེ་ནས་མདའ་དར་ལག་པ་ཡི་མདའ་དར་དང་ཚེར་མ་གཉིས་ལག་པ་གཡས་གཡོན་གཉིས་ན་བཟུང་དེ་ནས་དེ་ནས་ཚངས་པ་གི་ད་ཡོད་ཐོག་ཚད་ཁང་པ་ཐོག་ཚད་གསུམ་གི་སྟེང་ལ་ཡར་འགྱོ་དེ་གླུ་བླངས་དེ་དང་ད། སྟོན་ཚུལ་ལྷ་ཡི་ཡུལ་ནས་ལྷ་མོ་5500་དེ་རིང་ཁྲི་ལ་ཕེབས་ཤོག་ཚེས་བཟང་སྐལ་བཟང་ཡིན་ནོ། བར་ཚོ་མི་ཡི་ཡུལ་ནས་མི་མོ་5500་དེ་རིང་ཁྲི་ལ་ཕེབས་ཤོག་ཚེས་བཟང་སྐལ་བཟང་ཡིན་ནོ། འུ་ཚོ་ཀླུ་ཡི་ཡུལ་ནས་ཀླུ་མོ་5500་དེ་རིང་ཁྲི་ལ་ཕེབས་ཤོག་ཚེས་བཟང་སྐལ་བཟང་ཡིན་ནོ་ཟེར་ཚངས་པ་གི་ད་གླུ་བླངས། སྔན་ཆད་ནས་ད་རྒན་རབས་པ་རྣམས་ཀྱིས་དེ་འདྲ་བཤད་ཡིན་འདུག་དེ་ལ་ད་ལྟ་གི་གླུ་དེ་ལ་ཤིན་ཏུ་ནས་ཀྱང་ངག་སྙན་པོ་གི་དེ་འདྲ་ཚུར་ལེན་རྒྱུ་རེད། དེ་ནས་ངག་ཐག་དེ་ཚོ་ཐམས་ཅད་ད་དེ་ག་ཟེར་ན་ང་རང་ཉིད་འདྲ་ཡིན་ན་དེ་ཁག་མི་འདུག་མ་གཏོགས་སྔན་ཆད་འདྲ་ཡིན་ན་ད་དེ་ཚོ་ཐམས་ཅད་ཡག་པོ་དྲང་བཤད་རྒྱུ་རེད། འོ་ད་དེ་འདྲ་ཚེ་ཚངས་པ་གི་དེ་གླུ་བླངས་དེ་ད་མདའ་དར་དང་ཚེར་མ་ཡོད་སོང་འདུག་གསེར་ཆང་གི་མཆོད་པ་ཕུལ་དེ་ནི་ད་དེ་འདྲ་ཚེ་ཡིན་པའི་སྐབས་སུ་དེ་ནས་མར་ནམ་མཁའ་འཇའ་འོད་ཀྱི་གར་ཁུང་ཕུབ་དེ་ནི་ལྷ་མོ་དེ་ཚོ་ཐམས་ཅད་སྒོའི་ཐང་ཁ་གཟིངས་ལ་བཞུགས་པ་ལྟར་དུ་ད་དར་གོས་ཆེན་གྱི་གཤོག་པ་ཚེ་དེ་ནི་མར་ལྷ་མོ་ཐམས་ཅད་ཤ་སྒྲ་དང་ཤུ་སྒྲ་སྒྲོག་ལ་ལ་ཡོད་ད་ཁང་པ་གི་དུ་ཁང་ཁ་ནས་ཚུར་ཕུད། ལ་ལ་སྐར་ཁུང་ཁ་ནས། ལ་ལ་སྒོ་ནས་ཡར་འཛུལ། ད་མར་ནམ་མཁའ་ཐམས་ཅད་འཇའ་འོད་ཀྱི་གུར་ཕུབ། ས་གཞི་ཐམས་ཅད་མེ་ཏོག་གི་ཆར་བབས་དེ་ནས་ད་ལྷ་མོ་ཐམས་ཅད་བབས་ཟེར། འོ་བབས་འདི་དེ་ལ་ད་དེའི་སྐབས་སུ་ད་ནམ་མཁའ་ལ་ལ་ནམ་མཁའ་ལ་ཡོད། ལ་ལ་ས་གཞི་དེ་ལ་ཡོད། དེ་ནས་ད་བསྟོད་པ་དབྱངས་ཀྱི་སྒོ་ནས་ཚངས་གོས་ལ་ཁྲུས་བྱས། ད་དེའི་རྗེས་ཡིན་པའི་སྐབས་སུ་དེ་ནས་ཡིན་ཟེར་གི་ན་ཉ་བ་གི་དེ་ནས་ཕར་ཁྲི་བཞག་ནས་ཕར་ལྟ་འདི་དེ་དེ་ལ་ད་ཁུར་གི་ཁྲི་ཐོག་ཟེར། ཐོན་པའི་སྐབས་སུ་ད་དེ་ལྷ་མོ་ཡོངས་སུ་རྫོགས་པ་དེ་ནམ་མཁའ་ལ་འཕུར། ད་དེ་ཁང་པ་ནང་ལ་བབས་དེ་འདྲ་ཚེ་ཡིན་འདི་དེའི་སྐབས་སུ་ད་ཡར་ཐོག་ནང་གི་ཡར་ཉི་མ་ཚ་ཚངས་གོས་གི་ད་དེ་བཞུགས་ས་གི་སྔུན་སོ་དེ་ནས་ཡར་ལ་དེ་ནས་ད་ཡར་གཞི་མདངས་གང་ཚ་ཟེར་གི་ནམ་མཁའ་ལ་དེ་ད་ལྷ་མོ་བཞེངས་ཟེར། ད་ཤིན་ཏུ་ནས་ཀྱང་མཛེས་ཤིང་ཡིད་དུ་འོང་བ། ད་འཇིག་རྟེན་གྱི་ད་འགྲན་ཟླ་མེད་པ་གི་ད་ལྷ་མོ་ནང་ནས་ཀྱང་ལྷ་མོ་ནང་ལྷ་མོ་ནང་ནས་ཀྱང་ལྷ་མོ་གི་རྒྱལ་པོ་ལྟ་བུ་དེ་འདྲ་གི་མཛེས་ཤིང་ཡིད་དུ་འོང་བ་དེ་འདྲ་གི་ལྷ་མོ་ཟེར། འོ་ཟེར། ད་དེ་གི་ལྷ་མོ་དེ་ན། དེའི་ལྷ་མོ་དེ་དེ་ན་ཁོ་ལྷ་མོ་ད་ཅག་ཅི་ཟེར་གི་སྐོར་དེ་ནས་དེ་ནས་ད་ལྷ་མོ་གཞན་ནས་ཀྱང་མཛེས་ཤིང་ཡིད་དུ་འོང་བ་དེ་འདྲ་ལྷ་མོ་ཟེར། འོ་ཟེར། ད་དེ་ནམ་མཁའ་ལ་ཡག་དེ་འདྲ་ཚེ་ཡིན་འདི་དེ་ལ་དེ་ནས་ཉ་བའི་གི་རྩེ་དེ་ཟ། འཇིག་རྟེན་གྱི་སྟེང་ལ་དེ་འདྲ་གི་ལྷ་མོ་མཛེས་མ་དེ་འདྲ་དྲང་བཟོ་ཟེར། ཧ་ལས་དེ་ཧང་སོང་། ཉ་བ་ཉང་ཧང་སོང་ཟེར། ཡ་ཡ་ཧང་འགྲོ་བའི་སྐབས་སུ་དེ་ནས་ད་ད་ལྟ་ཚངས་གོས་ལ་ཁྲུས་བྱས་ཏེ་བཙལ་བའི་སྐབས་སུ་ཉང་ཚ་རེ་ཚ་ད་ལྷ་མོ་ཐམས་ཅད་ད་ཡན་ད་ཤ་སྒྲ་དང་ཤ་སྒྲ་བསྒྲགས་ནས་སྒོའི་ཐང་ཁ་ནམ་མཁའ་ལ་འཕུར་བ་ལྟར་དུ་ད་ལྟ་ལ་ལ་ཐོག་ནང་གི་གཙང་ལམ་གོང་མ་ནས་ཡར་འཕུར་སོང་ཟེར། འཕུར་འགྲོ་བའི་སྐབས་སུ་དེ་ནས་ད་ཚངས་གོས་ཡར་བཞེངས་ཏེ་བྱས་འདི་དེ་ལ་ད་ནི་ཉ་བ་ག་ཡར་ལངས། ད་ཁྱེད་རྣམ་པ་གཉིས་དེ་འདྲ་གི་ཡག་པོ་ཟིག་རེད་དེ་ཚེ་ཁྱེད་རྣམ་པ་ཟེར་གི་ན་ད་ད་ལྟ་ཉ་བ་དེ་གི་ད་ང་ཁྲི་ཐོག་དེ་དེ་འདྲ་ཡག་པོ་ཟིག་རེད་དེ་སང་ད་དེ་སང་ཟེར་དེ་དེ་ན་མ་ད་ན་དེ་ཟེར། དེའི་སྐབས་སུ་ད་ཉ་བ་གི་ཚེ་ཉིན་འདི་རེད་ཚོ་སང་ལངས་སུ་གཏོང་ཟེར། ཁུར་ཏོག་ཟེར་ལྷ་མོ་དེ་དེ་འདྲ་མཛེས་མ་དྲང་ཟེར་གི་དཔེ་རེད་ལ། ད་དེ་གཉིས་དེ་འདྲ་མཛེས་མ་ཟིག་འཇིག་རྟེན་གང་ཁྱོད་ཚོ་འོ་ད་ལན་སང་གི་སང་དེ་ན་ནང་དེ་ལ་གཉིད་མ་ཟིན་ཟེར། གཉིད་མ་ཟིན་པ་དང་ནང་ནང་ལོང་དུ་སང་ལངས་སུ་གཏོང་ཟེར། ད་བརྒྱ་ཆ་100་ཟེར་དེ་ལྷ་མོ་དེ་ང་རང་གི་མནའ་མ་སུ་ལེན་ཐུབ་ད་དགོས་གི། དེ་ཚོ་གི་ངའི་མནའ་མ་སུ་ཐུབ་ལེར་ཟེར། ད་གཟོད་ད་ང་ལ་ཁྱད་ཆོས་ཡོད་པ་དེ་འདྲ་ཟེར་རེད་སང་དེ་ནི་ཉ་བ་གི་ཡང་སང་ལངས་ཚན་གྱི་ལོག་པ་ཁོ་དེ་ན་ཡང་ཚངས་གོས་གི་མདུན་ལ་རྒྱག་འོང་ཟེར། ཚངས་གོས་གི་མདུན་ལ་རྒྱག་འོང་འདི་ད་ཁྱེད་ཟེར་ཟེར་ན་ཡ། ཚངས་པ་རིན་པོ་ཆེ་ད་ཁ་ཚོན་དེ་ན་འདི་འོ་དེ་འདི་ལྷ་མོ་དེ་ཚོ་ཐམས་ཅད་ཀྱི་ཁྲུས་དང་རབ་གནས་བྱས་ཡིན་པའི་སྐབས་སུ། ད་ཡར་མཐོ་ཡར་ལ་མ་མཐོ་ཟེར། མར་དམའ་མར་ལ་མ་དམའ་ཟེར། སྣང་སྲིད་སྙིང་གི་ཁ་རུ་བཏང་ན་དེ་ནི་ལྷ་མོ་ཤིན་ཏུ་ནས་ཀྱང་མཛེས་ཤིང་ཡིད་དུ་འོང་། ཁོ་ལྷ་མོ་ལྔ་ཡིས་བསྐོར་བ་50་ཟེར་གི་ད་དེ་འདྲ་ཟིག་བསྐོར་བ་མཛེས་ཤིང་ཡིད་དུ་འོང་དེ་ལྷ་མོ་དེ་སུ་རེད་ལ་ཚངས་པ་ཟེར། དེ་སུ་རེད་ཟེར་འདི་དེ་ནས་ཚངས་པ་གི་ཟེར་དེ་ན་ད་དེ་དེ་གི་སྟོན་ཚོགས་ལྷ་ཡི་ཡུལ་ནས་ལྷ་མོ་5500་ནང་གི་གཙོ་བོ་ལྷ་ཡི་བུ་མོ་ལྷ་ཡི་གི་རྒྱལ་པོའི་བུ་མོ་ལྷ་མོ་གཡུ་འབྲུག་མཛེས་ལྡན་ཟེར་གྱི་དེ་རེད་དེ་སོང་ཟེར། ལྷ་མོ་གཡུ་འབྲུག་མཛེས་ལྡན་ཟེར་གྱི་དེ་རེད་སོང་ཟེར། དེ་སོང་བའི་སྐབས་སུ་ཉ་བ་དེ་ཟེར་ད་ཡི་དེ་འདྲ་གི་ལྷ་མོ་ཡག་པོ་དེ་འདྲ་གི་ལྷ་མོ་མཛེས་མ་ད་དེ་ཟེར་གི་ན་དེ་ནས་ཚངས་གོས་རིན་པོ་ཆེ་ལས་ངས་དེ་གི་དེ་ལྷ་མོ་དེ་མནའ་མ་ལེན་སོང་འདུག་དེ་ཁྱོད་རིག་ཟེར་དེ་ཤོད་ཟེར། དེ་ཤོད་པའི་སྐབས་སུ་ཚངས་གོས་ཐུགས་ཁྲོ་དེ་ནི་ད་ཉ་བ་འདི་གིན་ཁྱོད་འདྲ་ཟིག་སང་ལངས་དེ་འདྲ་ཟིག་ཙག་ལྟ་བ་ལོག་པ་དེ་འདྲ་དྲང་སོ་སང་ལངས་སུ་གཏོང་གི་དེ་འདྲ་ད་སང་ངན་ཁྱོད་ཚོ་ཁྱོད་འདི་གི་ཁྱོད་རེད། ད་དོན་མ་ཚད་དེ་ཁ་ངན་དེ་འདྲ་གི་མང་ད་དེ་རྫོགས་རང་འོང་གི་ཕན་གྱི་མ་ཚད་འོ་མ་ལྷ་མོ་གཡུ་འབྲུག་མཛེས་ལྡན་ཟེར་གྱི་ནི་ལྷ་གི་ལ་ལྷ་མོ་5500་གི་གཙོ་བོ་དེ་ནི་ལྷ་རྒྱལ་པོ་གི་བུ་མོ་ད་དེ་འདྲ་ཟིག་རེད་འདུག་ལ། ཁྱོད་དེ་འདྲ་སང་ངན་ཚོ་མང་དེ་འདྲ་གི་སྐད་ཆ་ཟིག་ཤེས་མ་ཡིན་ད་ལྟ་བ་ལོག་པའི་སྐད་ཆ་རེད་ཟེར། ཚངས་གོས་དེ་སང་ཟེར་ད་དེ་ཟེར་གི་ནི་ཡིན་ད་མིན་ད་ད་ཁོ་མནའ་མ་ལེན་དགོས་ཟེར་དེ་ཚངས་གོས་ལ་ད་ཡིན་གཅིག་མིན་གཉིས་ད་སྐད་ཆ་གི་ཁ་དགོས་དེ་ནི་དེ་ཟེར་དེ་ཟེར། དེ་ནས་ད་ཟེར་གི་ཚངས་གོས་གི་ད་དེ་འདྲ་གི་ལས་དུ་དཀའ་བོ་མ་སོང་ད་ད་ཁོང་རུ་ཐུགས་ཁྲོ་ནི་དེ་སང་ཟེར་ད་ག་དེ་ཟེར་དེ་ལྷ་མོ་དེ་ཁོང་ཁོ་ལ་ད་ཨོ་ཆུང་མ་ལེན་ནི་གི་མནའ་མ་ལེན་ནི་གི་འདི་དཀའ་བ་འདྲ་ཟེར་མི་འདྲ་ད་དེ་མང་གི་ན་ད་ཁོས་གའུ་སང་བུ་དེ་འདྲ་དེ་གདོང་གི་རྒྱག་དགོས་ཟེར་ད་གའུ་སང་བུ་དེ་འདྲ་རྡོ་རྒྱག་གི་རྡོ་སྨྱུག་ཡོད་ཤི་ཚེ་དེ་ཙི་ཡོང་ཟེར། དེའི་སྐབས་སུ་ཚངས་གོས་སང་དུ་ཁོར་ཁོར་ཁོར་གའུ་གདོང་གི་རྒྱག་མ་རྒྱག་མིན་ད་འདི་ཨོ་ད་སེམས་ཅན་སྤྱི་དང་གི་བསོད་ནམས་གྲངས་གནས་རེད། སྐྱིད་ན་ལྷོ་འཛམ་གླིང་དུ་དགོས་ཟེར་ད་བོད་ཁ་བ་ཅན་འདི་ལ་དེ་ནས་དེ་འདྲ་གི་གའུ་གདོང་གི་རྒྱག་ཡོད་ལ་རེད་ཟེར་ན་སྐྱིད་དང་ཚེ་དྲག་གི་བསོད་ནམས་གྲངས་ཉུང་ད་དེ་འདྲ་རེད་འདྲ་ར་དེ་བྱས་ན་ཁྱོད་གི་གའུ་གདོང་གི་རྒྱག་མ་ཡོང་ད་ཁོས་གའུ་གི་མ་ཡི་ལུང་བསྟན་ནང་བཙལ་ད་སང་དུ་ནི་ཚངས་གོས་གི་ད་གའུ་གི་མདའ་ཡི་ནང་ན་བཙལ་དེ་ཟེར། གའུ་གི་ཟླ་ཡི་ནང་ལ་ཆི་ཟིག་ཡོད་ཟེར་ཟེར་ན། ད་ལྷ་མོ་གཡུ་འབྲུག་མཛེས་ལྡན་རྫོགས་ཀྱི་དེ་དེ་ཚོ་ལྷ་ཡི་ནས་ལྷ་མོ་5500གི་བཙུན་མོ་ལྷ་ཡི་རྒྱལ་པོ་གི་བུ་མོ་ལྷ་མོ་གཡུ་འབྲུག་མཛེས་ལྡན་དེ་དམྱལ་བ་སྡུག་བསྔལ་གི་ལག་ལ་ལན་ཅིག་ཕོག་ཟེར་དེ་ན། ད་ཟླ་ཡི་ནང་ལ་དེ་འདྲ་ཟིག་བྲིས་ཡོད་ཟེར། དེ་བྲིས་ཡོང་པ་སྐབས་སུ་དེ་ནས་ཚངས་རྒན་གི་བསམ་དེ་ན། འོ་རེད་རེད་རེད། ད་དེ་ཚོ་ལྷ་ཡི་ནས་ལྷ་མོ་5500གི་གཙོ་བོ། དེ་ནས་ལྷ་མོ་གཡུ་འབྲུག་མཛེས་ལྡན་དེ་དམྱལ་བ་སྡུག་བསྔལ་ཁྱོད་ཀྱི་ལག་ལ་ད་ལན་ཅིག་ཕོག་ཟེར་དེ་ནི་དེ་འདྲ་ཟིག་བྲིས་ཡོང་གི་བསམ། ད་ཚངས་པའི་གི་དེ་བསམ་ཟེར། ད་དམྱལ་བ་དགའ་ནི་ཉན་གི་མ་རེད། ད་ཅིག་གི་གོམ་པ་སྤོ་འདི་དེ་སྤོ་ལས་མི་དགོས་ཟེར་དེ་འདྲ་ཟིག་ད་ཆི་ཟིག་རེད་ཡོང་ཟེར། འོ་ཡ། དྲ་བོ་འདྲ་དེ་ཁྱེད་ཚོ་གི་རིགས་ད་དྲ་བོ་དེ་རྒྱུ་ཁྱེད་ཚོ་ཡོད་མ་རེད་མིན་པས། འོ་དེ་འདྲ་ཟིག་རེད་ཡོང་ཟེར། དེའི་སྐབས་སུ་ད་ཁྱེད་རེད་དེ་རེད་ཟེར་ན་ད། དེ་རིང་མ་ཡ་ཚངས་རྒན་གི་ས་ལ་ཡོད་ཟེར། ཡོད་འདི་དེ་ལ་བསམ་བློ་ཟིག་གཏོང་ཟེར། ད་དམྱལ་བ་གི་བསམ་བློ་ཟིག་གཏོང་དེ་ལས་ནང་ན་ལྷ་མོ་གཡུ་འབྲུག་མཛེས་ལྡན་རྫོགས་ཀྱི་དེ་ད་ནང་ན་ནང་གི་ད་རྗེས་མ་ཚངས་པ་གི་དེ། འདི་གོང་རིགས་ལག་ལ་རྒྱལ་སོང་ཡོད་ལ་རེད། ད་འདི་ལྷ་མོ་བཟང་དགོས་ལ་རེད། ལྷ་མོ་བཟང་དགོས་ལ་ད་ཚེས་བཟང་སྐལ་བཟང་སང་ཉིན་གནངས་ཉིན་ཟེར། ཚེས་བཟང་སྐལ་བཟང་ཐ་བོ་འདི་ཡོང་། དེའི་སྐབས་སུ་ལྷ་མོ་ཕུལ་འདི་དེ་དེ་ཡིན་སྐོ་དེ་བཟང་དགོས་ལ་ད་བཟང་དགོས་ལ་ཡིན། བཟང་འདི་དམྱལ་བ་གི་བསམ་བློ་གཏོང་ད་ལ་ངས་བཟང་ཟིག་ཆི་ཚིག་དགོས་སྐོ་བསམ་དེ་བསམ་འདི་དེ་ལ། དེ་ནས་ནང་ང་ཚངས་པ་གི་མདུན་ལ་དྲན་འདུག་ཚངས་པའི་བསམ་དེ་ནི་ལས་ཁ་རུ་དམྱལ་བ་ཧོ་དུ་ལྷ་མོ་གཡུ་འབྲུག་མཛེས་ལྡན་སང་ཉིན་ཕེབས་འདི་དེ་ལ་དེ་ནས་ཐོག་ནང་གི་ད་ནམ་མཁའ་ལ་ཡར་བོ་ར། དེ་ནས་དེའི་སྐབས་སུ། དེ་ནས་ལྷ་མོ་ཁྱོད་འདི་ཚོ་བཟང་ཤོག་ཁ་རུ་ལ་པའི་བཟང་སོང་ནི་ལ་པའི་དུག་ས་ཟེར། ལྷ་མོ་ཁྱོད་འོ་མ་ལྷ་མོ་ནམ་མཁའ་ལ་ཡོད་དེ་ར་ཁྱོད་ཁྱི་ཚོ་བཟང་ཤིག་གང་འདི་ཚོ་བཟང་ཤིག་དེ་སོང་ཟེར། དེའི་སྐབས་སུ་ཁོ་ཁྱི་ཚོས་ཟེར་ན་ད་ང་ཁྱི་ནང་ཕ་རྒྱོ་འདྲ་ང་རུ་གི་སྦ་འདྲ་ཧྲ་ཚ་དགྲ་འདྲ་ཧྲ་ཚ་ཕོག་དོ་གི་དེ་གི་ཆེན་ཐོག་དུ་སོ་ཐང་ཤིག་ཕ་དེ་ཚེ་དེ་འདྲ་ཟེར་ད་དུ་སོ་ཐང་ཤིག་གི་བཟང་དགོས་དེ་ཟེར། དེ་ཚངས་པའི་སྐབས་སུ་ད་ཚངས་རྒན་གི་དེ་འདྲ་མ་རེད། ཆེན་ཐོག་དུ་སོ་ཕ་དེ་ཚེ་དེ་ཚེ་ལྷ་མོ་བཟང་དུ་རྒྱུ་འོ་མ་རེད། ཁྱོད་དེ་ད་རྒྱལ་སོང་ཁྱོད་ཀླུ་མང་གི་དཀར་པོ་ཚང་ལ་ད་ཨ་མ་ཚངས་སྨན་རྒྱལ་མོ་ལ་འབྲེལ་བ་འོ་སི་སྤྲང་བོ་རེད་འདུག་གི་དེ། ད་ཀླུ་ཚང་ལ་ནོར་བུ་གཟི་ཡི་ཞགས་པ་ཟིག་གཟི་ཀྱོག་ཟིག་དེ་འདྲ་གཡོག་གི་ཞགས་པ་ཟིག་གཡོག་རྒྱུ་ལ་ར་དེ་གཡོག་ཤོག་དེ་སོང་ཟེར། དེ་ཡ་ཟེར་དེ་ཁོ་གའུ་སོང་བ་དེ་འདྲ་ལ་གསོལ་བ་འདའ་དེ་ན་ད་ཕ་ཡི་ཕ་སོང་ཟེར། ཁིར་ཕ་ཡི་ཕ་སོང་ད་དེ་ཕོ་ལང་ཐང་ཚོ་དེ་དེ་ལ་དེ་ནས་སྔན་ཆད་གི་ཀླུ་མང་གི་དཀར་པོ་དང་ཨ་མ་ཚངས་སྨན་རྒྱལ་མོ་གཉིས་ཀ་ད་ད་ལྟ་དེ་ཚོ་ཁ་དང་། ཨོ་ཁྱོད་ར་དོན་དག་ཁྱོད་ར་འོ་ན་དེ་ནས་མཚོ་དཀྲུགས་དེ་ནས་ད་མཚོ་ཁ་ལ་སྐྱོ་བ་སོང་ན་ཤིང་ཚོ་དུ་རུ་ཕོངས། འདི་ནས་མཚོ་དཀྲུགས་ཀླུ་ལོང་ཀླུ་སྙིང་པོ་ལོང་དེ་འདྲ་བྱེད་ཡོད་དོ། དེ་ནས་ཀླུ་ཚང་གོ་འདི་རེད་སོང་། དེ་ལུང་བསྟན་བཟོ་ཟེར། དེ་ནས་ཁུར་དེ་མཚོ་ཁ་དེ་ལ་རྡོ་དཀར་པོ་ཟེར། དེ་དུ་མཚོ་གི་ཀྱི་ཧུ་ངོ་དེ་ལ་ད་ཕར་ཚོ་ཁྱེད་ར་ཀྱི་ཧུ་ད་དེ་སི་ཁ་ངོ་དེ་ཡི་ག་ལང་བ་སོང་རྡོ་དཀར་པོ་ཟེར་དིག་དེ་ལ་ཁུར་ཡོད་དེ་དེ་ནས། ད་མཚོ་གི་ནང་དུ་ན་དེ་ནས་ཟོག་གི་སྐྱོ་བ་དང་ནི་ད་ཤིང་ལ་སོགས་པ་ཕོངས། དེ་ནས་ཤིན་ཏུ་ནས་ཀྱང་ཡས་དང་ད་སྔན་ཆད་ཀྱི་ད་ལྟ་རྒན་རབས་པ་རྣམས་ཀྱི་དེར་ངག་ཡག་པོ་དྲང་གི་གླུ་ལེན་རྒྱུར། ད་ངས་ད་ལྟ་དེ་ངག་དེ་ཅིག་གི་ཁོ་མོ་དེ་མེད་པ་གང་ལྟར་ཤིན་ཏུ་ནས་ཀྱང་གླུ་སྙན་པོ་ལེན། ད་དེ་འདྲ་ཅིག་ལེན་རྒྱུར། ཨ་མ་ཚངས་སྨན་རྒྱལ་མོ་ལན་གཅིག་བདག་ལ་གསན་དང་། བདག་ནི་དྲིན་ལན་ཅན་གྱི་དམྱལ་བ་རྒད་པོ་དེ་ཡིན། ཨོ་དེ་ནས་ད། ནོར་བུ་བཤད་དང་ཡ་རུ་ནོར་བུ་གཞན་དག་མི་དགོས། ང་ལ་དགོས་པའི་ནོར་བུ་གཟི་ཡི་གང་ཆུང་ཡ་རུ་གཟི་ཡི་ཞགས་པ་ཡ་རུ། ཨོ་ད་དེ་འདྲ་ཟེར་གླུ་ཡང་ཤིན་ཏུ་ནས་ཀྱང་གླུ་སྙན་པོ་བླངས། དེ་ནས་ད་མཚོ་དཀྲུགས་དེ་འདྲ་ཟེར་དེ་དུས་དེ་ལ་དེ་ནས་ད་བླ་ཁ་རེ་ཙ་ད་མཚོ་དེ་ཁྲ་ཁྲ་ཅལ་ཁུ་འོང་ཟེར། མཚོ་ཅལ་ཁུ་དེ་ན་དེ་ནང་ནས་ད་སྔན་ཆད་ངོ་ཤེས་པའི་གི་དེ་འདི་ཀླུ་གི་བུ་མོ་དེ་རྟ་དཀར་པོ་ལ་བྱས་དེ་ན་དར་གོས་ཆེན་གི་གོས་དཀར་པོ་གང་ད་དེ་མཚོ་གི་ནང་ནས་ཡོད་པ་ཡིན་ཟེར། ཟེར་ནས་བས་ནས་དེ་ནས་ད་ཁྱོད་དེ་རིང་གླུ་དེ་འདྲ་ལེན་འདི་ན་ད་དམྱལ་བ་རྒད་པོ་ངེད་ཚང་གི་ཀླུ་ཚང་གི་དྲིན་ཆེན་ཁྱོད་ལ་དེ་ནས་དེ་རིང་ད་ཁྱེད་དགོས་གང་དགོས་ཚོད་ད་དེ་ད་དེ་གི་དེ་རྫོང་བ་ག་ས་ནས་དམྱལ་བའི་གི་རྫས་དེ་ད་ཁྱོད་ཚང་ཀླུ་ཚང་ལ་ནོར་བུ་གཟི་ཡི་གང་ཆུང་ནོར་བུ་གཟི་ཡི་ཞགས་པ་ཚོད་ད་ཞགས་པ་ཚོད་ཡོད་རྒྱུ་རེད་ཟེར། ད་དེ་ཁོ་ལ་ཡོད་རོགས་གྱིས་དེ་ཟེར། དེ་ནས་དེ་ཡག་རྒྱུ་མ་ད་རྩ་བ་ཉིད་ནས་ནོར་བུ་གཟི་ཡི་ཞགས་པ་བཟོ་རྒྱུ་དེ་ད་ཀླུ་ཚང་གི་རྩ་བ་ཉིད་ནས་མི་ཡག་རྒྱུ་ཟེར། ད་ཡིད་བཞིན་གྱི་ནོར་བུ་ཁེ་རི་མ་བཟོ་རྒྱུ་དེ་གཟི་ཡི་ཞགས་པ་བཟོ་རྒྱུ་དེ་རེད་དོ་རེད། དེ་རྩ་བ་ཉིད་ནས་ཡག་མ་རེད། དེ་མིན་ཁྱོད་ལ་ད་ཁྱེད་ཡག་དགོས་ན་ཡག་དང་ལུས་ཡག་དང་ལུས་ཡག་རེད་མ་གཏོགས་ནོར་བུ་གཟི་ཡི་ཞགས་པ་བཟོ་རྒྱུ་དེ་རྩ་བ་ཉིད་ནས་ཡག་རྒྱུ་མ་རེད་ཟེར། དེ་ནས་ད་ཁོ་ཚོ་གི་དེ་ད་ཁས་མ་བླངས་ཟེར། དེ་ནས་དམྱལ་བ་གི་རྫས་དེ་ད་ག་དེ་བཟོ་དགོས། ཁྱེད་ཚོ་ང་ནོར་བུ་གཟི་ཡི་ཞགས་པ་བཟོ་རྒྱུ་དེ་བཙལ་མ་ཡར་ན། དེ་ནས་སྔན་ཆད་ད་དམྱལ་བ་ཁུར་ཕུ་ན། འདི་ཀླུ་གདོལ་བ་ནག་པོ་ང་ས་ལ་མཚོ་ཚེ་ཏེ་ཤུ་ཚོ་འགྲོ་འདི་དེ་ད་ཁུར་ལ་དྭོགས་ཟི་ཏེ་ཡོད་དེ་ལ་ད། ཨོ་དྭོགས་ཟི་དེ་ད་མཚོ་གི་ནང་འདི་འདི་མཚོ་མི་ལོ་ས་རེ་འགྲོ་གི་དྭོགས་ཟི་དེ་ཁུར་ལག་པ་ནང་ཏེ་ཡོད་ལ་དེ་ཀླུ་མང་གི་དཀར་པོ་ཚོ་ཁུ་ཚང་གི་ཏེ་དེ་ལ་རེ་ཁོ། ཨོ་དེ་དྭོགས་དེ་ཁུར་ལག་པ་ནང་ལ་ད་ཁུ་དེ་འདི་ད་མཚོ་གི་ནང་འདི་ལ་ཏེ་ཟི། ཁོར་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 ད་དེ་དྭོགས་དེ་ཁྱོད་མཚོ་གི་ནང་འདི་མ་མིན་པས། ད་དེ་གི་ན་ད་ནི་གནས་སྐབས་ཟེར་ངེས་ཚོ་ད་ཀླུ་ཚང་རྩེ་དྲང་ཟེར་དེ་ཚེ་རྒྱལ་སོང་ད་ཁོ་གི་དེ་ཚོ་ཀླུ་མང་གི་དཀར་པོ་ཚོ་ཨ་མ་ཚངས་སྨན་རྒྱལ་མོ་ཉིད་ལ་ད་ལྟ་ཀླུ་གི་བུ་མོ་དེ་གི་རྫས་དེ་ན་ད་དམྱལ་བ་མཚོ་ཁ་ལ་ཐང་དེ་གི། དེ་ནས་ད་ནོར་བུ་གཟི་ཡོད་རྫོགས་སྐད། ནོར་བུ་གཟི་ཡི་ད་ད་གཟི་ཞགས་དེ་ཡོད་རྫོགས་སྐད། ད་དེ་གི་ན་དེ་སྐད་ཚ་མ་ཡག་ན་ན་དེ་མཚོ་གི་ནང་དྭོགས་འདེད་རྫོགས་སྐད་ཚེ་ད་ཀླུ་ཚང་དེ་ཚེ་ད་ཀླུ་ཚང་དྲང་ནས་ཤི། དེ་རིང་འདི་དེ་ལ་དེ་ནས་ནོར་བུ་གཟི་ཞགས་དེ་ཡག་ཟེར། ནོར་བུ་གཟི་ཞགས་ཆེ་ཡག་ཟེར་ཟེར་ན་ད་ཁྱི་སྐུད་པ་འདྲ་སྐུར་འདྲ་ཟེར་པ་བ་ཁོང་དེ་ཡིན་ཟེར་མ་གཏོགས་དེ་མིན་ཁྱེད་ཚོ་མ་ཟེར། དེ་ཡང་སྐུར་སྣེ་མོ་དེ་ད་ཁོང་ཚང་གི་བཟང་འགྲོ་དགོས་རེད་ཟེར། སྣེ་མོ་ཁོ་ཚང་གི་བཟང་སོང་ཟེར། སྣེ་མོ་ཁུར་ལ་མ་བལྟས་ཟེར། ཡ་དེ་ནས་ཁུར་གི་ད་སྣེ་མོ་དེ་ཁྱེད་ཁུ་རྒྱག་སོང་ཟེར། ཟེར་འགྲོ་རྒྱུ་ཐར་འགྲོ་རྒྱུ་ཚོ་ཁྱེད་ཚོ་མེད་ཟེར། ད་དེ་སྐུར་དེ་ལ། དེ་ནས་ཡང་ཁོ་རང་གི་གསོལ་བ་འདའ་དེ་ན་ད་ད་ཚོ་ཚངས་པ་དྲང་སྲོང་དེ་བཞིན་རྫོགས་ཀྱི་དེ་མཚོ་ཀྱི་ཁོ་ལ་ཡོད་ཚོ་དེ་ལང་ཚེ་ད་ད་ཕར་གསོལ་བ་འདའ་དེ་ཚོ་ཡང་ནང་ང་དེ་ལང་ཐང་དེ་ཚོ། དེ་ནས་དེའི་སྐབས་སུ་ད་སང་ཉིན་གནངས་ཉིན་ཟེར་ལ་ཚེས་བཟང་སྐར་བཟང་གི་ཐ་དེ་ཚོ་ལྷ་ཡིན་ནི་ལྷ་མོ་5500། བར་ཚོ་མི་ཡིན་ནི་མི་མོ་5500། འོ་ཚོ་ཀླུ་ཡིན་ནི་ཀླུ་མོ་5500་དེ་ད་ཕེབས་པ་ཚེས་བཟང་སྐར་བཟང་གི་དུས་སུ་བབ་འདུག་ཟེར། ད་དེའི་སྐབས་སུ་དེ་ནས་ཚངས་པ་དེ་ད་གཟོད་ཐོན་པ་ཁང་པ་ཐོག་སུམ་བརྩེགས་ཀྱི་ཡོག་ཡང་སྟེང་ལ་སོང་སྟེ་མདའ་དར་དང་མཚན་མ་ལག་པ་ནང་ལ་བཟུང་སྟེ་ནི་ད་གླུ་དབྱངས་སྣ་ཚོགས་པ་ཟེར་བླངས་དེ་ཟིན་ཏེ། དེའི་སྐབས་སུ་ནམ་མཁའ་ཐམས་ཅད་འཇའ་འོད་ཀྱི་གུར་ཕུབ། ས་གཞི་ཐམས་ཅད་མེ་ཏོག་གི་ཆར་པ་དེ་ནི་ལྷ་མོ་རྣམས་ཙག་གི་རྒད་པོ་ཐང་ནང་དེ་དང་གཟིངས་ནས་བཞུགས་པ་ལྟར་དུ་ཤ་སྒྲ་དང་ཤ་སྒྲ་སྒྲ་དེ་ནི་ནམ་མཁའ་ནས་འཕུར། ལ་ལ་སྐར་ཁུང་ཐོག་ནས་ལ་ལ་དུ་ཁ་ནས་ལ་ལ་སྒོ་ནས་ཡང་ས་ནས་མདོག་ནི་རྣམ་པ་སྣ་ཚོགས་པ་ཉིད་དེ་བཙལ་དེ་ནི་འཕུར་ཟེར། འཕུར་འདི་སྐབས་སུ་དེའི་སྐབས་སུ་ད་ཉ་བ་དེ་གི་དེ་ད་ག་ལ་ག་དེ་ལ་ནི་ད་ག་ཞིག་ཟེར་ག་དེ་ཟེར་ཁུ་རུག་དེ་ཞིག་ཟེར་ག་དེ་ནི་དེ་ཚེ་ཡིན་པའི་སྐབས་སུ། དེ་ནས་ལྷ་མོ་གཡུ་འབྲུག་མཛེས་དེ་མངོན་ཤེས་ལ་ཐོགས་པ་མེད་ཟེར། དེ་ཡིན་དུས་དེ་ལ་ད་ཐོག་ནང་གི་གཙང་མ་གོང་མ་ལ་དེ་དེ་བསྡད་ཡ་ཚིག་མ་ཕུད་ཟེར། ད་ནམ་མཁའ་ལ་བསྡད་ཡོང་ཟེར། དེ་ཡིན་དུས་དེ་ལ་དེ་ནས་ཁྱེད་ཚོས་ཟེར་ན་ད་ཚངས་པ་དྲང་སྲོང་ལྡན་བྱེད་ལ་ལྷ་མོ་གཡུ་འབྲུག་མཛེས་དེ་རྫོགས་ཀྱི་དེ་གླུ་བླངས་དེ་ནི་ད་མོ་གི་སྣང་ཚུལ་ཟེར་ལ། དེ་ནས་ཚངས་པ་དྲང་སྲོང་ལྡན་བྱེད་ཧེ་གི་ད་ལྟ་བཞུགས་ས་འདི་གི་ནང་ན་ཉ་བ་བདུད་རྒན་སྤྲང་བོ་ཟེར། ད་མོ་གི་སྟེང་ལ་དེ་འདི་གསང་ངན་ཆུང་དང་དུད་འགྲོ་ཉ་བ་བདུད་རྒན་ཟེར། ད་མོ་དེ་འདྲ་ཚོ་མཐོང་དུ་འདུག་དེ་ཁྱེད་རེད་ཟེར། ཚངས་རྒན་ལ་ད་གླུ་བླངས་དེ་འདྲ་ཚིག་ཡིན་དུས་དེ་ལ། དེ་ནས་ཚངས་པས་གི་ཚངས་རྒན་གི་ད་གའུ་གསང་བའི་དེ་འགྲོ་དེ་སེམས་ཅན་ལ་ད།